དེ་རིང་ཕྱི་ལོ་2021། ཕྱི་ཟླ་4པ་ཚེས་པ་18། ད་ལྟ་ཞོགས་པ་ཆུ་ཚོད་7པ་དང་སྐར་མ་3། ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་བློ་བཟང་མཐར་ཕྱིན་ཟེར་གྱི་ཡོད། ཨ་ནི་དེ་རིང་ངས་ཡང་སྒྲུང་ཞིག་བཤད་ཡ་ཡིན། ནས་བདུན་ཕྲག་འདི་གི་སྒྲུང་གི་མིང་ལ། ཨ་ཁུ་ཚེ་རིང་རི་ལ་ཁང་པ་སྤོ་འདོད་ཡོད། ཐ་ཕི་ལ་ཚེ་རིང་ཟེར་ཡག་གི་ཚེམ་པ་པོ་ཞིག་ཡོད། ཁོ་རང་ལ་སྐྱེ་དམན་དང་ཕྲུ་གུ་མེད་ཙང་། ཚེ་གྲོང་གི་ལམ་ཟུར་ལ་ཚོང་ཁང་ཆུང་ཆུང་ཅིག་གཡར་ནས། ཉལ་ས་དང་ཅ་ལག་བཙོང་ས་བྱས་ནས་བསྡད་ཀྱི་ཡོད། སྐྱེས་བུ་ཚོ་གིས་ཁོ་ལ་ཨ་ཁུ་ཚེ་རིང་ཟེར་ནས་ལབ་ཀྱི་ཡོད་རེད། ཁོ་རང་སྤྱིར་བཏང་དུག་ལོག་བཟོས་ནས་བཙོང་གི་ཡོད་རེད། ནས་དེའི་ཞོར་ལ་ལྷམ་གོག་གསོ་རིག་རྒྱག་གི་ལས་ཀ་ཡང་བྱེད་ཀྱི་ཡོད་རེད། ལག་རྩལ་ཏོག་ཙམ་ཡག་པོ་ཡོད་ཙང་། ཚོང་ར་རྒྱག་གི་ཁེ་བཟང་ཡང་འགྲོ་སོང་འདང་ངེས་ཡོད་པའི་སྒང་ལ། དངུལ་ཡང་ཏོག་ཙམ་བསགས་ཐུབ་ཀྱི་ཡོད་རེད། ཁོ་རང་གི་བསྡད་ས་གྲོང་ཁྱེར་གྱི་དཀྱིལ་ལ་ཡོད་པས། འཚོ་བའི་ཆ་རྐྱེན་འཛོམས་པོ་ཡོད་པ་མ་ཟད། ག་པར་འགྲོ་ན་ཡང་སྟབས་བདེ་པོ་ཡོད་རེད། གཞན་ཡང་ལམ་ཁ་གི་ཡར་མར་འགྲོ་མཁན་མང་པོ་ཡོད་ཙང་། ནས་ཉོ་མཁན་མེད་ཡག་གི་དཀའ་ངལ་གཅིག་ཀྱང་ཡོད་མ་རེད། ཡིན་ནའང་ཁོ་རང་གཉིད་ཡག་པོ་ཁུག་མ་ཐུབ་པའི་དཀའ་ངལ་ཡོད་རེད། གང་ཡིན་ཟེར་ན། ཚེ་ཁྲོམ་ལ་ཉོ་ཚོང་རྒྱག་གི་སྐད་ཆེན་པོ་ཡོད་པ་མ་ཟད། མོ་ཊ་འགྲིམ་འགྲུལ་བྱེད་ཡག་དང་། དུང་བརྡ་བཏང་ཡག་གི་སྐད་ཡང་ནི་ཉིན་མཚན་ལྟོས་མེད་ཐོན་གྱི་ཡོད་རེད། ཉིན་ཞིག་གི་ཞོགས་པ་ཨ་ཁུ་ཚེ་རིང་གིས་ནམ་རྒྱུན་ནང་བཞིན་དུག་ལོག་དེ་ཚོ་སར་མར་བཀྲམ་ནས་ཚོང་ལས་ལ་གྲ་སྒྲིག་བྱས་པ་རེད། ཡིན་ནའི་རེད། ག་རེ་ཡིན་མིན་མི་ཤེས་པ། ཉིན་དེ་ལ་ཉོ་མཁན་གཅིག་ཀྱང་མ་བྱུང་བ་རེད། དེ་འདྲ་ཡིན་དུས་ཁོ་ཉོབ་ཏོ་ཆགས་ནས་ཨ་སྟོང་ཁ་ཤས་ཤིག་བརྒྱབ་པ་རེད། ནས་དེ་གི་ལམ་ཟུར་ལ་ཞིང་པ་ཞིག་གིས་ཚལ་བཙོང་གི་ཡོད་རེད། ཁོ་རང་གིས་ཚེ་རིང་གི་རྣམ་པ་ལ་མཐོང་ནས་ཚུར་ཡོང་ནས་ཨ་ཁུ་ཚེ་རིང་ལ། ཨ་ཁུ་ཚེ་རིང་། ཁྱེད་རང་ད་ལྟ་ལས་ཀ་གནང་གི་མེད་པས། གལ་སྲིད་ལས་ཀ་མེད་ན། ནས་ང་ལ་རས་ཀྱི་གོས་ཐུང་ཁ་ཤས་ཤིག་བཟོས་ན་འགྲིག་གི་རེད་པས། དེ་མ་ཟད་ང་ད་ལྟ་གོན་ཡག་གི་ལྷམ་གོག་དེ་ཚོ་ཏོག་ཙམ་འགྱུར་གྱི་འདུག་བྱས་ཙང་ཁྱེད་རང་གསོ་རིག་རྒྱག་གནང་ན་འགྲིག་གི་རེད་པས། འོ་ཞིང་པ་གིས་དེ་འདྲའི་བཤད་པ་རེད། ནས་ཨ་ཁུ་ཚེ་རིང་གིས། ལྷམ་གོག་ཆུང་རུ་བཏང་ཡ་ལས་ཆེ་རུ་བཏང་ཡ་ཡོད་མ་རེད་ད། ཁྱེད་རང་གསར་པ་ཞིག་ཉོ་གི་ལས་ཐབས་ཤེས་གཞན་པ་ཡོད་མ་རེད། དེ་ལས་གོས་ཐུང་བཟོས་ན་འགྲིག་གི་རེད། ཁྱེད་རང་གི་སྒལ་པའི་ཚད་ག་ཚོད་རེད། ཞིང་པ་གིས། ཨ་ལས་ལགས་སོ་ལགས་སོ། ངའི་སྒལ་པའི་ཚད་35རེད། དེ་ནས་གོས་ཐུང་ལྔ་བཟོས་ན་འཁོན་གདུང་སྒོར་མོ་ག་ཚོད་རེད། དེ་ནས་ཨ་ཁུ་ཚེ་རིང་གིས། ཏོག་ཙམ་སྒུག་ཨ། ང་རྩིས་ཤིག་རྒྱག་ཨོ་ལགས་སོ། ཁྱེད་རང་ངོ་ཤེས་པ་སོང་ཙང་སྒོར་མོ་2000སྤྲད་ན་འགྲིག་གི་རེད། ནས་ཞིང་པ་གིས། ཨ་མ་དེ་འདྲའི་གོང་ཆེ་བ་ལ། ཡང་ཏོག་ཙམ་གཅོག་ཨ་འགྲིག་གི་རེད་པས། ལོ་འདི་ལ་ཞིང་ཁ་ལ་སེར་བ་བབས་ཙང་། ལོ་ཏོག་དང་པད་ཚལ་མང་ཆེ་བ་འཕྲོ་བརླག་ཕྱིན་བཞག་དེ་ཡིན་དུས་ཙང་ནས་ང་ཡང་སེན་མོ་གང་མ་གཏོགས་མ་རྩ་རྡིབ་སོང་། སྐུ་མཁྱེན་སྐུ་མཁྱེན། ང་ད་ལྟ་དངུལ་ཞེ་དྲག་མེད་ཙང་སྒོར་མོ་7500སྤྲད་ན་འགྲིག་གི་རེད་པས། དེ་ནས་ཨ་ཁུ་ཚེ་རིང་གིས། 7500སྤྲད་ན་ང་ལ་གྱོང་རག་གི་རེད་ད། ཡིན་ནའི་གལ་ཡོད་མ་རེད། ངས་ཁྱེད་ལ་རོགས་པ་བྱེད་ཆོག་ཡིན་ནའི་ངས་རྒྱུ་ཆ་གཞན་པ་ཞིག་བཏང་གི་རེད། གཞན་ཡང་སྡར་མ་སྒོར་མོ་500བཞག་དགོས་རེད། འགྲིག་གི་རེད་བ། ནས་ཞིང་པ་གིས། འགྲིག་གི་རེད། ལགས་སོ། བཀའ་དྲིན་ཆེ། རྗེས་མ་ང་ཚལ་ཁྲོམ་འདི་ལ་ཡོང་དུས་ཏན་ཏན་ལེན་ག་ཡོང་གི་ཡིན། དེ་ནས་ཁྱེད་རང་དེང་སང་ཚོང་ལས་ཀྱི་གནས་ཚུལ་གང་འདྲ་འདུག་ཁེ་བཟང་ཡག་པོ་རག་གི་འདུག་གས། ནས་ཨ་ཁུ་ཚེ་རིང་གིས། ཚོང་ལས་ལ་ཁྱད་མི་འདུག་ཁེ་བཟང་ཏག་ཏག་རེད་ཤག་དེ་ལས་ང་ནི་ང་གཉིད་ཡག་པོ་མ་ཁུག་པའི་དཀའ་ངལ་ཡོད་རེད། ཁྱེད་རང་ཡང་ཧ་གོ་གི་རེད་བ། འདི་ལ་ཞོགས་པ་སྔ་པོ་ནས་དགོང་དྲོ་ཕྱི་པོ་བར་དུ་སྐད་ཅོར་ཚ་པོ་ཞེ་དྲག་ཡོད་རེད། བྱས་ཙང་ངས་ཁང་པ་སྤོ་དགོས་བསམ་སོང་། ས་ཆ་གུ་ཡངས་པོ་གུ་དོག་པོ་ཡིན་མིན་ཁྱད་པར་མི་འདུག་ངར་དགོས་ཡ་དེ་ས་ཆ་ཁ་ཁུ་སིམ་པོ་ཞིག་བྱུང་ན་འགྲིག་ནས་ཞིང་པ་གིས། ཏག་ཏག་རེད། ངས་ལོ་འདིར་གྱོང་ཆེན་པོ་རག་ཙང་། ཁང་པ་གི་ཐོག་བརྩེགས་ཤིག་བཙོང་དགོས་བསམ་སོང་། ངའི་ཁང་པ་ཡང་མིན་ཧྲན་གྱི་དཀྱིལ་ལ་ཡོད་རེད། དེ་ལ་མི་ཉུང་ཉུང་ཡིན་ལ། ཨ་ནི་མོ་ཊ་ཡང་ཞེ་དྲག་འགྲོ་མཁན་ཡོད་མ་རེད། ནམ་རྒྱུན་ཤིང་སྡོང་གི་སྒྲ། ཨ་ནི་ཆུ་བོ་གི་སྒྲ། འབུ་སྲིན་དང་བྱིའུ་གི་སྐད། དེ་རང་བྱུང་ཁམས་ཀྱི་སྒྲ་མ་གཏོགས་ཡོད་མ་རེད། དེ་ཁང་པ་གི་ཐོག་བརྩེགས་དང་པོ་ང་དང་ངའི་བུ་མོ། ངའི་བུ་མོ་བསྡད་མུས་ཡིན། ནས་ཁང་པ་གི་ཐོག་བརྩེགས་གཉིས་པ་གལ་སྲིད་ཁྱེད་རང་ཉོ་འདོད་ཡོད་ན། ང་ཁྱེད་ལ་གོང་ཁེ་པོ་བྱས་ནས་བཙོང་ཆོག་ནས་ཨ་ཁུ་ཚེ་རིང་གིས། ཨ་ཙི། དེ་ར་མི་ཉུང་ཉུང་ཡིན་དུས་ཨ་ནི་ངས་ཚོང་རེ་ག་འདྲས་སེ་རྒྱག་དགོས་རེད། ནས་སྦྱིན་པ་གིས། དེ་སེམས་ཁྲལ་བྱེད་དགོས་མ་རེད། དེང་སང་མི་མང་པོ་དྲ་ལམ་ཐོག་ནས་ཚོང་ལས་རྒྱག་གི་ཡོད་རེད། ནས་ཁྱེད་རང་ལག་རྩལ་ཡག་པོ་ཡོད་རེད་བ། ནས་དེ་ག་རང་བྱས་ན་འགྲིག་གི་རེད། ཡང་མིན་ན་ཁྱེད་རང་གི་ཁང་པ་དེ་ལ་དུག་རོ་བཟོས་ནས། ངས་ཁྱེད་རང་གི་ཚབ་ལ་ཨ་ནི་ཅ་ལག་ཁྲོམ་ལ་ཁྱེར་ཡོང་ནས་བཙོང་ན་འགྲིག་གི་རེད་བ། དེ་ནས་ཨ་ཁུ་ཚེ་རིང་གིས། དེ་ཕལ་ཆེར་ཡག་པོ་མེད་འགྲོ། ཡོང་ང་། ཨ་ནི་དེ་ནས་དེ་རིང་ངས་ཁྱེད་རང་མཉམ་དུ་ནང་ལ་ལོག་ན་འགྲིག་རེད་པས། ངས་ཁང་པ་དེ་གི་རྣམ་པ་གཅིག་ནས་ལྟ་ཡ་ཡིན། ནས་སྦྱིན་པ་གིས། ཨ་ནི་འགྲིག་གི་རེད་འགྲིག་གི་རེད། ངས་ནི་དགོང་དྲོ་ཚོང་ལས་རྒྱག་ཚར་ནས་འགྲོ་དགོས། དེ་ནས་ཨ་ཁུ་ཚེ་རིང་གིས་ཁང་པ་གི་རྣམ་པ་དེ་ལྟ་གར་ཕྱིན་ནས། ཁང་པ་དེ་གི་རྣམ་པ་དང་ཁོར་ཡུག་སྒུག་སྟེ། ནས་སྦྱིན་པ་ལ་དངུལ་སྤྲད་ནས་དེ་ལ་ཁང་པ་སྤོ་བ་རེད། དྲ་ལམ་ཐོག་ནས་ཚོང་ལས་རྒྱག་དུས་ཡོང་འབབ་སྔོན་མ་ནས་ཡག་པོ་ཡོད་མ་རེད། ཡིན་ནའི་ཁོ་རང་ད་ལྟ་ཆུ་བོ་དང་འབུ་སྲིན་གྱི་སྒྲ་སྒྲོག་ནས་གཉིད་ཡག་པོ་ཁུག་ཐུབ་ཙང་། སྔོན་མ་ལས་སེམས་པ་གུ་ཡངས་པ་ཆགས་པ་རེད། ཨོ་སྒྲུང་འདི་དེ་ཙམ་ཡིན། ནས་མཚམས་ལ་ཐུགས་རྗེ་གནང་ཞུ་ཡ་ཡིན།